གཏེར་དཔེ་བརྒྱད་གསུངས་པ་རེད། དེ་ནི་རྨི་ལམ་དཔེ། རྨི་ལམ་དུ་གཅིག་སྣང་གི་ཡོད་རེད། དེ་གཉིད་སད་དུས་ཡོད་མ་རེད། བདེན་པ་མ་རེད། དེ་དང་ད་ལྟའི་སྣང་བ་གཉིས་གཅིག་པ་རེད། སྣང་གི་ཡོད་རེད་དེ་མ་རིག་པའི་གཉིད་སད་དུས་ཡོད་མ་རེད། བསམ་སྒོམ་གྱི་རེ་རེ་བཞིན་དུ་སྒོམ། དེ་ནས་ཡུལ་གྱི་སྣང་བ་དེ་སེམས་ཡིན་བསམ་ཐག་བཅད། ཡང་དེའི་ཐུགས་སྒོམ། དེ་འདི་སེམས་སུ་བདེན་པ་རེད་པས་ཟེར་ན། དེ་ཡང་མ་རེད་ཟེར། ཡང་དཔེ་ཡི་སྒོ་ནས་བཤད་དེ་སེམས་སྒྱུ་མ་འགྲུབ་པ་ཟེར། དཔེ་བརྒྱད་ཡོད་དེའི་ནང་ནས་སྒྱུ་མ། སྒྱུ་མ་མཁན་གྱིས་ཅིག་ཐབས་ཤེས་བྱེད་དུས་ཙ་ན་སེམས་ཅན་འདྲ་བོ་ཁང་པ་འདྲ་བོ་བསྟན་ཡང་དགོངས་ཀྱི་རེད། དེ་ཚོ་སྣང་གི་ཡོད་རེད་དེ་བདེན་པ་མ་རེད། དེ་དང་གཅིག་པ་རེད་ཟེར་སྒོམ། རིམ་པ་དང་པོ་དེ་ཡུལ་གཟུང་བ་བདེན་མེད་བྱས་པ་རེད། རིམ་པ་གཉིས་པ་དེ་ཡུལ་ཅན་སེམས་བདེན་མེད་དུ་བྱས་པ་རེད། ད་ག་ལུས་ཡོད་རེད་ཟེར་ན་སེམས་གསལ་ཙམ་གྱི་ལུས་ཡོད་རེད། ཀུན་གཞི་རྣམ་ཤེས་ཟེར་མཁན་དེ། ད་དེ་ལས་གྲུབ་མཐའ་མང་པོ་གིས་མང་པོ་བཤད་ཀྱི་ཡོད་རེད། མུ་སྟེགས་པ་གི་བདག་ཡིན་ཟེར་མཁན་འདྲ་བོ། ད་འདི་ནས་དེ་ག་རེ་བྱེད་དགོས་ཟེར་ན་དེ་རང་བཞིན་མེད་པར་སྒྲུབ་དགོས་རེད་ཟེར། རིམ་པ་གསུམ་པ། སྒྱུ་མ་རང་བཞིན་མེད་པར་སྒྲུབ། རང་བཞིན་མེད་པར་སྒྲུབ་པ་ལ་རྟེན་འབྲེལ་དང་རྒྱལ་རབས་གཉིས་གསུང་གི་ཡོད་རེད། རྟེན་འབྲེལ་དེ་ཀུན་རྫོབ་རེད། ཀུན་རྫོབ་ཏུ་སེམས་དེ་རྟེན་འབྲེལ་ཡིན་ཟེར། དོན་དམ་པ་ན་སེམས་དེ་རྒྱལ་འབྲེལ་ཡིན། རྟེན་འབྲེལ་ལ་དཔེ་བརྒྱད་ཡོད་རེད། དཔེ་གི་ཐོག་ནས་བཤད་ཀྱི་རེད། དཔེ་དང་པོ་དེ། ཁ་ན་དང་ཟེར། དཔེར་ན་སློབ་མ་གིས་དཔེར་ན་ན་མོ་བུདྡྷ་ཡ་ཟེར་ན་སློབ་མ་དེ་ན་མོ་བུདྡྷ་ཡ་ཟེར་ཡོད་རེད། དེ་སློབ་མ་གི་ཚིག་དེ་སློབ་མའི་ཚིག་གི་ཐོག་ལ་བུད་སོང་བ་མ་རེད་དེ། སློབ་མ་གི་ཚིག་དེ་ལ་བརྟེན་ནས་སློབ་མའི་ཚིག་དེ་བྱུང་བ་རེད། བྱས་ཙང་རྟེན་འབྲེལ་རེད། རྟེན་འབྲེལ་ཡིན་ཙང་སྐྱེ་བ་མེད་པ་རེད། རྒྱལ་སྒྲ་ཟེར་མཁན་དེ་ཡུལ་སྤྲོས་བྲལ་སྔ་མ་བཤད་པ་དེ་ག་རང་རེད། ད་ལྟ་ཡུལ་ཅན་ཆ་ནས་བཤད། ཉམས་མྱོང་ཆ་ནས་འཕགས་པའི་གང་ཟག་རྣམས་ཀྱིས་སྤྲོས་བྲལ་དངོས་སུ་གཟིགས་ཀྱི་ཡོད་རེད་དེ། འདི་རེད་ཟེར་བཤད་ཐུབ་ཀྱི་ཡོད་མ་རེད། དེ་དཔེ་གི་ཐོག་ནས་བཤད་རེད། དཔེར་ན། གཞན་ནུ་རྒས་པ་ནང་བཞིན་ཟེར། སྤུ་གུ་ཆུང་ཆུང་ཁ་གྲག་མི་ཤེས་ཀྱི་རྒས་པའི་སྐབས་ལ། ཁོ་ལ་རྒྱུ་མཚན་ཅིག་ཡོད་རེད་དེ་བཤད་ཐུབ་ཀྱི་མ་རེད། འོ་དེ་འདྲ་ཡིན་གསུངས་པ་རེད། ཁ་ཤས་ཀྱིས་དེ་གི་དཔེ་གི་སྟོང་ཉིད་རྟོགས་ཐུབ་མ་རེད་ཚུལ་ནན་ཏན་གསུངས་ཡོད་རེད། ཡིན་ན་ཡང་དེ་གི་དཔེ་གི་ཡང་དེ་གི་རིགས་པ་རྐྱང་པས་རྟོགས་དགོས་ཀྱི་རེད། གཞན་ཐབས་ཤེས་ཡོད་མ་རེད་གསུངས་ཡོད་རེད། ཡིན་ན་ཡང་དཔེ་གི་སྒོ་ནས་སྟོང་ཉིད་རྟོགས་ཐུབ་ཀྱི་རེད། དེར་མ་ཟད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་བརྟེན་ནས་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད་གསུངས། ཀུན་མཁྱེན་རོང་སྟོན་ཆེན་པོས་ཞིབ་ཆ་གསུངས་འདུག་ལྟ་བ་སྒོམ་ཚར་དུས་བསྔོ་བ་སྨོན་ལམ་བྱས། དེ་ནས་ཕར་ལོངས་ཕྱི་ལོགས་འགྲོ་དུས་སེམས་ཅན་རྣམས་ཆུ་བོའི་ཁར་ལྷུང་བྱུང་ན་དེ་ཚོ་མེད་བཞིན་དུ་སྣང་བ་སྒྱུ་མ་ལྟ་བུ་ཡིན་བསམ་དགོས་ཡོད་རེད། ཡང་ངེད་ཚོ་སློབ་ཁྲིད་ཐོག་ནས་དེ་རིང་ཉི་མ་10་གི་ཆོས་འཆད་ཉན་ཡས་ཀྱང་ཁྱབ་བསྒྲགས་བྱས། དེ་ལ་བརྟེན་ནས་ཕྱི་ལོགས་ནས་མི་མང་པོ་ཕེབས་ནས་འདི་ན་ཉི་མ་10་གི་རིང་སློབ་སྦྱོང་ཡག་པོ་གནང་བ་དེ་ཚོ་དགའ་པོ་བྱུང་། ཐུགས་རྗེ་ཆེ། དེ་རིང་སྐད་སྒྱུར་གནང་བ་དང་སློབ་གྲྭ་འདིའི་ལས་བྱེད་རྣམ་པ་གིས་གྲ་སྒྲིག་གནང་བ་དེ་ཚོ་ཐུགས་རྗེ་ཆེ་ཞུ་གི་ཡིན། རྒྱ་གར་ནས་ཤེས་རབ་ཁང་ལ་ཕེབས་པའི་མཁན་པོ་དང་དགེ་རྒན་སློབ་ཕྲུག་མང་པོ་ཅིག་འདུག་དེ་ཚོ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ངས་ཤེས་རབ་ལ་ཁ་ཤས་ཞུ་བསྒྱུར་དགོས་ཀྱི་མི་འདུག་དེ་ནས་ཤེས་རབ་མཁན་པོ་དང་དགེ་རྒན་རྣམ་པ་རེད། སློབ་ཕྲུག་རྣམ་པ་རེད། རྒྱུན་རིང་པོ་གི་ཆོས་འཆད་ཉན་གནང་པ་དེ་བསྟན་པའི་བྱ་བ་རེད། སྐྱེས་བུ་དམ་པའི་བཤད་པ་རེད། དེ་རྗེས་སུ་ཡི་རང་ཡོད། བསྟོད་བསྔགས་ཡོད། ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ཁ་སྐྱོང་གི་རེད། དེ་ལས་ཀ་དེ་ཁག་པོ་ཡོད་རེད། དཔེར་ན་དགེ་རྒན་རྣམ་པ་མཁན་པོ་རྣམ་པ་གིས་སློབ་སྦྱོང་བྱེད་དགོས་ཡ་དེ་ལས་སླ་པོ་ཡོད་མ་རེད། ཉི་མ་རེ་རེ་བཞིན་དུ་གྲ་སྒྲིག་ཆུ་ཚོད་མང་པོ་བྱེད་དགོས་ཀྱི་རེད། དཀའ་ལས་ཁག་པོ་ཡོད་རེད། གཟུགས་པོ་གི་ལས་ཀ་བྱེད་པ་དང་འདྲ་མ་རེད། དེའི་ཐོག་ལ་དེ་ནས་ཆོས་གསུངས་བྱས་དེ་ཡང་ལོ་ནས་ལོ་ཐུག་གསུངས་པ་དེ་དཀའ་ལས་ཡོད་རེད། དེ་ཐུགས་རྗེ་ཆེ་ཞུ་གི་ཡིན། སློབ་ཕྲུག་རྣམ་པས་ཡང་ཚེ་འདི་གི་བྱ་བ་ཡག་བྱས་ནས། བསྟན་པ་ཐུགས་ཀྱི་དབང་པོའི་རྗེས་སུ་ཞུགས་ནས་རབ་ཏུ་བྱུང་ཚུལ་ཁྲིམས་སྲུང་། གཞུང་ཆེན་པོ་དེ་ཚོ་ལ་ཐོས་བསམ་གནང་བ་དེ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བཤད་པའི་ལམ་དེ་ན་རང་ཕེབས་པ་ཡོད་རེད། དེ་ཚོ་ཞེ་དྲག་ངོ་མཚར་ཆེན་པོ་རེད། རྗེས་སུ་ཡི་རང་ཞུ་གི་ཡིན། དེ་ནས་སློབ་སྦྱོང་བྱེད་ཡ་དེ་དཔེར་ན། མཁན་པོས་ཁྲིད་ཡ། སོ་སོས་ནང་སྦྱོང་བྱེད་ཡ། རྩོད་པ་རྒྱབ་ཡ། དེ་ཚོ་གི་དེ་ནས་ཤེས་ཡ་ཡོང་གི་ཡོད་རེད་དེ། དེའི་ཐོག་ལ་ད་དུང་ཐབས་ཤེས་མང་པོ་བྱེད་ཀྱི་ཡོད་རེད། དཔེར་ན་ སོ་སོའི་དབང་ཞུས་པའི་རྩ་བའི་བླ་མ་དེ་ཚོ་ལ་དད་པ་ཡག་པོ་ཞུ་དགོས་རེད། རྒྱུན་པར་བའི་བླ་མ་དང་མཉམ་དུ་འདུག་དུས་བླ་མའི་མཛད་བྱེད་ལ་བརྟག་དཔྱད་གཏོང་བསྡད་ན་འགྲིག་གི་མ་རེད། བླ་མ་དེ་སངས་རྒྱས་ཡིན་བསམ་པ་དེ་གང་མི་དགོས་ཀྱི་ཡོད་རེད། དེ་བྱས་ན་ཆོས་ཤེས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཆོས་རྗེ་ས་སྐྱ་པཎྜི་ཏས་གྲགས་པ་རྒྱལ་མཚན་ས་ནས་བླ་མའི་རྣལ་འབྱོར་ཞུས་ནས། དེ་ནས་བླ་མ་དེ་འཇམ་པའི་དབྱངས་སུ་གཟིགས། ནང་དུ་ཡང་དག་པའི་རྟོགས་པ་ཅུང་ཟད་སྐྱེས། དེ་ནས་ཤེས་བྱ་ཐམས་ཅད་ལ་མཁས་པ་ཆགས། མི་གིས་རྩིས་བྱེད་མཁན་དེ་འདྲ་ཡག་པོ་བྱུང་སོང་། གཞན་དག་གིས་དེ་འདྲ་གནང་ན་དེ་འདྲ་རང་དགོངས་པ་ཡིན་པ་འདུག་གསུངས་པ་རེད། བྱས་ཙང་བླ་མ་ལ་མོས་གུས་བྱེད་ཡ་དེ་ཚོ་གིས་ཆོས་ཤེས་ཡ་ལ་ཕན་གྱི་ཡོད་རེད། དེ་ག་ནང་བཞིན་ཆོས་འཆད་མཁན་གྱི་མཁན་པོ་དང་དགེ་རྒན་དེ་ཚོ་ཡང་སངས་རྒྱས་དང་མཉམ་པར་གུས་ཞབས་བྱེད་དགོས་ཀྱི་ཡོད་གསུངས་པ་རེད། གུས་ཞབས་ག་རེ་ཐུབ་ཐུབ་བྱས། མ་མཐའ་ལ་ཐུགས་མ་འཁྲུག་པ་བྱས། དེ་ནས་ཕྱི་རོལ་རྣམ་པ་རེད། དེ་ནས་ཆོས་དེ་ཚོ་གུས་ཞབས་བྱས། དེ་ག་ཡང་སློབ་སྦྱོང་ལ་ཕན་ཐོགས་ཀྱི་ཡོད་རེད། དེ་ནས་དཔེར་ན་ཁ་ཤས་མང་པོ་འདུག་ཨ། སློབ་སྦྱོང་བྱེད་དུས་དཔེ་ཆ་ཤེས་ཀྱི་མི་འདུག་མཚམས་ལོ་ཁ་ཤས་བསྡད་དེ་ནས་དཔེ་ཆ་ཡག་པོ་ཤེས་ཀྱི་འདུག་ཟེར། དེ་ཏན་ཏན་རེད། གསོག་སྦྱོང་བྱས་དགོས་ན་དེ་ནས་དཔེ་ཆ་ཡག་པོ་ཤེས་དགོས་ཀྱི་རེད། དེ་རིང་ཁྱེད་རང་སློབ་སྦྱོང་བྱེད་དུས་གསོག་སྦྱོང་མཚམས་བསྡད་ཡ་དེ་ནས་མ་བྱུང་ན་ཡན་ལག་ལྡན་པ་དེ་ཡག་པོ་མཁྱེན་པ་བྱས་ནས། དེ་ནས་ཉི་མ་རེ་ཚར་གསུམ་མཚན་རེ་ཚར་གསུམ་འདྲ་བྱས་ན་དེ་གསོག་སྦྱོང་དཔེ་གསུམ་གྱི་གནད་བསྡུས་རྒྱག་པའི་ལམ་ཡག་པོ་རེད། དེ་གིས་དཔེ་ཆ་ཤེས་ཡ་ལ་ཕན་ཐོགས་ཡོང་གི་རེད། འོ་དེ་འདྲ་གནང་རོགས་གནང་། དེ་ནས་ག་རེ་ཞུ་གི་རེད། དེ་གིས་ཀུན་སློང་བཅོས་ཡ་དེ་གནད་འགག་ཆེན་པོ་རེད་འདུག་དཔེར་ན་ང་སྔ་མ་སློབ་སྦྱོང་བྱེད་དུས་ད་ལྟ་ཀུན་སློང་བཅོས་ཡ་དང་དེ་ཚོ་ཉམས་ལེན་བྱེད་པའི་དུས་ཚོད་མ་རེད་བསམ་བསམ་བྱས་ནས་ལྟོས་མེད་བྱས་བསྡད་པ་རེད། དཔེར་ན་བླ་མ་རྣམས་ཀྱིས་རྟག་པར་སེམས་བསྐྱེད་གསལ་འདེབས་གནང་གི་ཡོད་རེད། སེམས་ཅན་ཐམས་ཅད་བདེ་དང་སངས་རྒྱས་ཐོབ་པ་དེའི་ཆེད་དུ་ཆོས་གསན་ཉམས་ལེན་བྱེད་དགོས་བསམ། དེ་ཚོ་ལ་དོ་མེད་བྱེད་དགོས་པ་རེད། དེ་ནོར་འཁྲུལ་ཆེན་པོ་ཅིག་རེད། བྱས་ཙང་ཀུན་སློང་ཡག་པོ་བཅོས་ཤེས་མཁན་ཉན་མཁན་གཉིས་ཀ་གིས་ཀུན་སློང་ཡག་པོ་བཅོས་དགོས་པ་ཡིན་ན་མཆོད་རྟེན་རེ་རེ་ལ་ཡང་བསོད་ནམས་ཚད་མེད་པ་ཡོད་གསུངས་པ་རེད། དེ་ཉམས་ལེན་རང་ཡོང་རེད། དཔེ་དགེ་བ་རླབས་ཆེན་པོ་རེད། བྱས་ཙང་ཀུན་སློང་བཅོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་སློབ་སྦྱོང་བྱེད་སྐབས་ལ། དེ་ནས་དཔེར་ན་རྩོད་པ་བྱེད་པའི་སྐབས་ལ་ཡིན་ན་ཡང་སྐུ་ཐང་ཆེན་པོས་གསུངས་པ་ནང་བཞིན་སོ་སོ་ཁེ་འདོད་ཕ་རོལ་པོ་དམའ་འབེབས་འདོད་དེ་འདྲ་བྱས་ན་མི་དགེ་བ་ཆགས་འགྲོ་གི་རེད་གསུངས་པ་རེད། བདག་ཅག་གི་སྟོན་པ་དང་འཇམ་པའི་དབྱངས་གཉིས་གཅིག་གིས་ཆོས་ཐམས་ཅད་ཡོད་ཅེས་དམ་བཅའ་བཞག་གཅིག་གིས་མེད་ཅེས་དམ་བཅའ་བཞག་རྩོད་པ་ཡུན་རིང་པོ་ཅིག་བྱས་བསྡད་དུས་མཐར་རྣམ་སྨིན་སྡུག་པོ་ཅིག་དཀའ་ལས་ཁག་པོ་བྱུང་སོང་། བྱས་ཙང་དེ་རྩོད་པ་བྱེད་དུས་སློབ་སྦྱོང་རེད་དེ་ཡིན་ནའང་དེ་བས་ཆོས་སུ་འགྲོ་བ་ཅིག་གལ་ཆེན་པོ་རེད། འོ་དེ་འདྲ་ནོ། དེ་ནས་དཔེར་ན་སློབ་སྦྱོང་བྱེད་དུས་མཁས་འདོད་བྱས་ནས་མཁས་པ་ཆགས་དགོས་ཀྱི་དྲན། གང་ག་ཤེས་ཡ་ཡོད་པ་ཤེས་དགོས་ཀྱི་བསམ། དེ་ནས་བྱས་ན་དེ་གི་ཆོས་ཀྱི་བྱིན་རླབས་འཇུག་མ་རེད་གསུངས་འདུག་ནས། ཆོས་དེ་ཉམས་ལེན་བྱེད་དགོས་ཀྱི་ཡིན། ཉམས་ལེན་བྱེད་པའི་ཆེད་དུ་སློབ་སྦྱོང་བྱེད་དགོས་ཀྱི་ཡོད་བསམ་ན་ཆོས་ཀྱི་བྱིན་རླབས་འཇུག་ཡག་པོ་ཤེས་ཀྱི་ཡོད་ས་རེད། འོ་དེ་འདྲའི་གནང་རོགས་གནང་ཞུ་གི་ཡིན། དེ་ནས་བཀའ་ཞུ་རེད། དེ་ནས་ངེད་ཚོ་དཔེ་ཆ་ལ་འཇུག་ཉིན་ཉེ་པོ་ཡོད་མཁན་གྱི་ཉེན་ཁ་ཅིག་དཔེར་ན་རྒྱ་གར་རེད་བོད་ཀྱི་གྲུབ་མཐའ་དེ་ཚོ་རང་ཕྱོགས་རྒྱན་ཞུགས་བྱས་ནས། རྒྱན་ཞུགས་དེ་ཚོ་དེ་ནི་དཔེར་ན་མི་ཤེས་མཁན་ཡིན་ས་རེད་བསམ་སོང་། མ་བསྡད་པ་བྱས་ན་ཉེས་པ་ཆེན་པོ་ཚོགས་ཀྱི་ཡོད་ས་རེད། དཔེར་ན་ང་སྔ་མ་དབུ་མ་སྦྱོང་དུས་དང་པོ་སྦྱོང་དུས། ག་ཚོད། ཐེག་པ་དམན་པའི་མདོ་སྡེ་ལས་ཆོས་བདག་མེད་པར་བསྟན་ན་ཐེག་ཆེན་བསྟན་པ་དོན་མེད་དུ་འགྱུར་རོ། གསུང་མཁན་དེ་ཡག་པོ་མ་ཡིན་གསུང་མཁན་ཅིག་དེ་གསུང་མཁན་ལེགས་ལྡན་འབྱེད་རེད་ཟེར་བ་རེད། ད་ལེགས་ལྡན་འབྱེད་ཟེར་མཁན་དེ་རྒྱུ་ཆག་ཅིག་ཡིན་ཟེར་བསམ་ནས། དེ་འདྲའི་དྲན་གྱི་མ་རེད། དེ་གི་ཚུལ་ངན་ཆེན་པོ་བསགས་ཡོད། དེ་འདྲ་གི་སྔ་རྒོལ་དེ་ཚོ་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་རྒྱུ། བྱང་ཆུབ་སེམས་དཔའ་དེ་ཡུལ་གཉན་པོ་ཞེ་པོ་རེད། བྱས་ཙང་དེ་ཚོ་མ་གསུངས་པ་ཞིག་གཟབ་གཟབ་བྱེད་དགོས་ཀྱི་རེད། དེ་ནས་ཆོས་རིག་ཆོས་རིག་ཟེར་མཁན་དེ་དཔེ་ཆ་བྱུང་བ་མ་རེད། 电量不足，请充电。 ཆོས་རིག་ཆོས་རིག་ཞེས་པ་དེ་ཉེས་པ་དུ་མའི་འབྱུང་གནས་ཡིན་གསུངས་འདུག་དཔེར་ན་དེ་ནི་ཆོས་རིག་ཆོས་རིག་ཞེས་དུས་ཆོས་རིག་གི་ཐོག་ལ་ཕྲག་དོག་འགྲན་སེམས་ལ་སོགས་པའི་ཉེས་པ་དོན་མེད་ཀྱི་ཉོན་མོངས་པ་དང་སྡིག་པ་མང་པོ་བསགས་ཡོད་པ་རེད། དེ་ནས་དེ་གི་དམ་པའི་ཆོས་སྤོང་བ་ཟེར་མཁན་དེ་འཇུག་ཉེ་པོ་རེད། ཆོས་རིག་ཆོས་རིག་བྱས་ན་དགེ་རྩ་ཉམས་འགྲོ་གི་ཡོད་རེད་གསུངས་འདུག་དད་པ་ཤོར་རེར་ཕྱིན་པ་རེད། 电量不足，请充电。